གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཉེ་བའི་ཉིན་ཤས་ནང་ལ་ཡང་སི་ཁྲོན་ལི་ཐང་གི་ལོ་20་ལ་སོན་པའི་ཕོ་གཞོན་བསྟན་འཛིན་ཞེས་པའི་མིང་དེ་དྲ་ཐོག་དྲ་འོག་ཀུན་ཏུ་ཁྱབ་ཡོད་པ་དང་། ཁོང་རང་བཞིན་དུ་ཡིན་ན་ས་གནས་དེའི་ཡུ་གུར་དཔལ་འབྱོར་གྱི་འཐུས་ཚབ་པ་ཡག་ཤོས་སུ་གྱུར་པ་རེད། ཆོབ་བྲོ་བ་ཞིག་ལ། བསྟན་འཛིན་སྐད་གྲགས་ཆོད་པའི་རྗེས་ལ་ཡང་བསྟན་འཛིན་གྱི་ཤུགས་རྐྱེན་དེ་རང་ཉིད་ཀྱི་ཕྱོགས་སུ་ཡང་འགུག་ཐབས་བྱེད་པའི་ཚ་རླབས་ཅིག་འཕྱུར་བ་དང་། དྲ་གྲོགས་མང་པོ་ཅིག་གི་བསམ་པར་ཡང་བསྟན་འཛིན་ནི་བོད་ལྗོངས་ནས་རེད་བསམ་བྱས། བསྟན་འཛིན་མཐོང་བའི་རྗེས་ལ་ཡང་བོད་ལྗོངས་ལ་ཡང་འགྲོ་འདོད་ཆེན་པོ་སྐྱེས་བྱུང་ཟེར་བཤད་ཡོད་རེད། ད་བསྟན་འཛིན་ལ་བཅར་འདྲི་ཞུ་བའི་སྐབས་སུ་ཡང་བསྟན་འཛིན་རང་ཉིད་ནས་འགྲོ་འདོད་ཆེ་ཤོས་བྱེད་སའི་ཡུལ་དེ་ལྷ་ས་ཡིན་ཟེར་བཤད་པས། དེ་འདྲ་ཡིན་ན་བོད་ལྗོངས་ཀྱི་སྨྱན་སྦྱོར་མང་པོ་ཅིག་གིས་ང་ཚོས་བོད་ལྗོངས་སུ་ཁྱེད་རང་སྒུག་ནས་སྡོད་ཟེར་ཡག་གི་བརྙན་ཐུང་སྤེལ་བྱས་ཡིན་ན། བསྟན་འཛིན་གྱི་ཤུགས་རྐྱེན་དེ་གཡར་བྱས་རང་ངོས་དྲིལ་བསྒྲགས་བྱས་ཡོད་རེད། དེའི་རྗེས་སུ་ཡིན་ན་ཡུན་ནན་དང་ཧྲན་ཞི། ཧུའུ་པེ་སོགས་ས་ཁུལ་གྱི་ཡིན་ནའི་ལས་བསྟན་འཛིན་གྱི་ཤུགས་རྐྱེན་གཡར་བྱས་རང་ས་ཁུལ་གྱི་ཡུ་གུར་ཐོན་ཁུངས་འོས་སྦྱོར་བྱས་པས། ཨ་ནི་དྲ་གྲོགས་རྣམས་ལ་ཡིན་ནའི་ལྟད་མོ་ཧ་ཅང་ཆེན་པོ་བྱུང་ཡོད་རེད། ཚ་གླེང་བྱེད་པའི་གླེང་གཞིའི་ནང་ཞུགས་རྗེས་རང་ངོས་ཀྱི་བཟང་ཆ་མངོན་ཐབས་བྱེད་པ་དེ་ནི་ཡ་མཚན་སྐྱེ་དགོས་པ་ཅིག་མ་ཡིན་པར་ཡང་དྲ་ཐོག་གི་རྒྱུན་མཐོང་གི་གནས་ཚུལ་ཅིག་རེད། དེ་ལྟ་བུའི་འོས་སྦྱོར་བྱེད་ཐབས་དེ་བརྒྱུད་བྱས་ཡིན་ན་དྲ་གྲོགས་རྣམས་ལ་ཡང་མཛེས་ལྗོངས་མང་པོར་རྒྱུས་ལོན་བྱེད་པའི་གོ་སྐབས་ཡིན་ནའི་ཐོབ་ཡོད་རེད། ད་དེ་ལྟར་ཡིན་ནའི་ལས་བསྟན་འཛིན་བརྒྱུད་བྱས་ཕན་པ་ཆེ་ཤོས་ཐོབ་མཁན་དེ་སྔར་བཞིན་སི་ཁྲོན་ལི་ཐང་རེད། ཤེས་རྟོགས་བྱུང་བར་གཞིགས་པ་ཡིན་ན། བསྟན་འཛིན་གྱི་རྐྱེན་ལས་རྒྱལ་ཁབ་ཕྱི་ནང་དུ་ཡང་སྐད་གྲགས་ཆོད་པའི་ལི་ཐང་གི་སྐོར་དྲ་བའི་ཐོག་ཚ་གླེང་བྱེད་ཚད་དེ་620་ཐམ་པ་ཟིན་པ་དང་། དྲ་གྲོགས་མང་པོ་ཅིག་གི་ངོས་ནས་བཤད་པ་ཡིན་ནའི་ལས་བསྟན་འཛིན་བརྒྱུད་བྱས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ངོ་ཤེས་པ་དང་། དེའི་རྗེས་སུ་ཡིན་ན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དེ་ཉིད་རང་ཉིད་ཀྱི་ཡུ་གུར་གྱི་འཆར་གཞིའི་ནང་ལོགས་ཏུ་ཡང་བཅུག་ཡོད་རེད། ས་ཁུལ་གཞན་པ་དག་གི་ངོས་ནས་བཤད་པ་ཡིན་ནའི་ལས་བསྟན་འཛིན་གླེང་བའི་ནང་ཞུགས་ཚེ་རང་ཉིད་ཀྱི་ཤུགས་རྐྱེན་ཅུང་ཟད་ཅིག་མངོན་སྲིད་ཀྱི་རེད། ཡིན་ནའི་ལས་གང་དེ་ས་ཁུལ་དེ་དག་གི་ཡུ་གུར་འོས་སྦྱོར་བྱེད་པའི་ཐབས་ཤེས་ཡག་ཤོས་དེ་མ་རེད། དང་ཐོག་ཡིན་ན་ས་ཁུལ་སོ་སོར་ཡང་ཡུ་གུར་བའི་ཡིད་དབང་འགུག་བྱེད་ངོ་མ་ཅིག་ཡོད་དགོས་པ་ལས། ད་ཅིག་སྒྲོ་བཏགས་དང་ཆེ་བསྟོད་ཀྱི་ཚིག་གིས་ཕན་མི་ཐོགས་པ་ཅིག་རེད། ས་ཁུལ་ཞིག་གི་ཡུ་གུར་ཐོན་ཁུངས་ཀྱི་ངོས་ནས་བཤད་པ་ཡིན་ནའི་ལས། མི་ཇུས་རིག་གནས་ཐོན་ཁུངས་ཡིན་ནའི་ལས་འདྲ། རང་བྱུང་གི་མཛེས་ལྗོངས་ཡིན་ནའི་ལས་འདྲ། ཚང་མ་སྔོག་འདོན་དང་དོ་དམ་བྱེད་དགོས་པ་ཞིག་རེད། དོན་དངོས་ཐོག་ས་ཁུལ་མང་པོ་ཡང་ཡུ་གུར་གྱི་ཐོན་ཁུངས་ཡག་པོ་ཡོད་པས། ཨ་ནི་དེ་དག་གཉེར་སྐྱོང་ཡག་པོ་དང་གནས་སྤོས་འོས་སྦྱོར་བྱེད་པའི་ཐོག་ཨ་ནི་ཡིན་ན་ད་ལྟའི་དྲ་བའི་སྟོབས་ཤུགས་དེ་བེད་སྤྱོད་བྱས་པ་ཡིན་ན། རང་ཉིད་ཀྱི་དྲ་གྲགས་ཀྱང་གསོ་སྐྱོང་བྱེད་དཀའ་བ་ཅིག་མ་རེད། འདིར་བརྗོད་པའི་དྲ་གྲགས་ནི་མི་ཁོ་ནར་བརྗོད་པ་ཞིག་མ་ཡིན་པར་ཡང་། དེའི་ནང་མཛེས་ལྗོངས་ཁུལ་དང་ཟ་ཁང་སོགས་ཆ་འཇོག་མང་པོ་ཚུད་ཡོད་རེད། གཞན་གྱི་དྲ་གྲགས་ལ་བརྟེན་བྱས་རང་ཉིད་འོས་སྦྱོར་བྱེད་པ་དེ་ནི་གཞན་གྱི་ཐབ་ཟུར་དུ་ཡང་རང་ཉིད་ཀྱི་ཐུག་པ་བཟོ་བ་ལྟ་བུ་ལས་འདས་ཡོད་མ་རེད། དོན་ངོ་མའི་ཐབས་དམ་པ་ནི་རང་ངོས་ཀྱི་བཟང་ཆར་བརྟེན་བྱས་རང་ཉིད་ཀྱི་དྲ་གྲགས་སྐྱོང་རྒྱུ་དེ་རེད། མཇུག་ཏུ་ཡང་ང་ཚོས་བསྟན་འཛིན་སྔར་བཞིན་དགའ་དགའ་སྤྲོ་སྤྲོ་ཡོང་བ་དང་། ལི་ཐང་སྔར་བཞིན་དག་ཅིང་མཛེས་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་།